བཟང་ས་མཁྱེན་བརྩེ་འདི་གི་སྐུ་གོང་མ་དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རེད། ཆོས་ཀྱི་བློ་གྲོས་ཀྱི་སྐུ་གོང་མ་དེ་རིས་མེད་བསྟན་པའི་མངའ་བདག་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཟེར་ནས་ཅིག་མདོ་སྟོད་སྨད་ཡོངས་སུ་རྫོགས་པ་ལ་ཡོངས་སུ་གྲགས་ཐུབ་མཁན་གྱི་བླ་མ་ཅིག་འོ་དེ་འདྲའི་བྱུང་བ་རེད་བ། ཁོང་གི་སྐུ་མདུན་ལ་དེ་ནི་རྫ་དཔལ་དགེ་སྤྲུལ་སྐུ་ཁོང་བཅར་ནས་མན་ངག་ད་སྙན་བརྒྱུད་ཀྱི་ཁྲིད་ཀ་ཅིག་གསུང་རོགས་གྱིས་ཟེར་ནས། ཚེ་གཅིག་ལུས་གཅིག་གི་སྟེང་དུ་ལ་གྲོལ་བ་མཆོག་གི་རྡོ་རྗེ་འཆང་གི་ས་ཡོངས་སུ་བགྲོད་ནུས་མཁན་གྱི་བའི་ལམ་དེ་བསྟན་རོགས་གྱིས་ཟེར་གྱི་ནས་ཁོང་གི་སྐུ་མདུན་ལ་བཅར་ཡོད་འདུག་དེ་བཅར་དུས་ཙ་ནས་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གསུངས་ནས་ཁྱོད་ཉི་མ་གཅིག་གཉིས་སྒུག་ནས་ལྷོད་ལྷོད་ཅིག་བཞུགས་དང་། ཨ་ནི་ངས་ག་འདྲ་རེད་དེ་ལྟ་གསུངས་ནས་འོ་ཐོག་མ་དེ་འདྲ་ཅིག་གི་བཀའ་གནང་འདུག་དེ་ཉི་མ་གཉིས་གསུམ་རེ་ཚར་བའི་གི་རྗེས་སུ་དེ་དཔལ་དགེ་སྤྲུལ་སྐུ་ཚོ་སྐད་བཏང་ནས་འོ་ད་ཁྱེད་རང་མན་ངག་སྙན་བརྒྱུད་ཀྱི་བླ་མ་དེ་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་ཡོད་ལྡན་གྱི་ཚེ་རབས་ལས་ཀྱི་བླ་མ་དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཡིན་པ་འདྲ། ཁྱོད་དེ་གི་སྐུ་མདུན་ལ་སོང་ནས་དེ་ནས་ཁོང་ག་སོང་གོང་དེ་དེ་ལ་བཙལ། ཁོང་གི་ཅི་གསུང་བཀའ་སྒྲུབ་དང་། མན་ངག་སྙན་བརྒྱུད་ཀྱི་དགོངས་པ་ཉམས་བཞེས་ལ་ད་དེ་དགའ་ཆེ་ས་རེད། དེ་ལས་དྲག་མི་འདུག་ཁྱོད་རང་ཐག་དེའི་སྟེང་དུ་ཆོད་ནས་སོང་། མདོ་མཁྱེན་བརྩེ་ག་བ་འདུག་དེའི་སྐུ་མདུན་ལ་བསྐྱོད་སོང་གསུངས་ནས་དེ་མཁྱེན་བརྩེ་དབང་པོ་གི་བཀའ་དེ་གནང་འདུག་དེ་གནང་པ་ནང་གི་ཞིག་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་དེ་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་འཚོལ་གར་ཕེབས་འདུག་འཚོལ་གར་ཕེབས་དུས་ཙ་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་མ་ངེས་པའི་གི་གནས་དང་མ་ངེས་པའི་གི་སྤྱོད་པ། གྲུབ་ཐོབ་ཀྱི་སྤྱོད་པ་མཛད་སྤྱོད་སྣ་ཚོགས་པ་མཛད་ནས་མདོར་ན་ག་སོང་ཆ་མེད་ག་ཡོད་གང་མིན་མི་ཤེས་མི་ཤེས་ནས་དེ་འདྲ་ཞིག་ནས་ཕེབས་ནས་བསྡད་མི་ཅན་གྱི་རེད་དེ་ཤག་སྐབས་དེ་དུས། དེ་མཐའ་ཁོང་རྩད་གཅོད་བྱས་རྩད་གཅོད་བྱས་རྩད་གཅོད་བྱས་དུས་ཁོང་ག་ཡོད་གང་དུ་ཐུག་འདུག་ཁོང་ཐུག་པའི་གི་གནས་སྐབས་ན་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ནི་ཨེ་ནི་ཀྱི་རྣལ་འབྱོར་པ་གི་རྟོགས་ལྡན། བསྙེན་པ་སྟོད་གོས་ཀྱི་སྤྱོད་པ་གསུངས་པ་ནང་བཞིན་གྱིས་ནི་བྱས་ནས་མདོར་ན་ཅིག་མི་ཤ་ཕག་པ་ཅིག་གི་ཆས་བྱས་ནས་བཞུགས། མཛད་སྤྱོད་དེ་དག་ཐམས་ཅད་དེ་ནི་ཅིག་རྒྱ་མདའ་ཁུར་རྒྱུ་རག་ན་རྒྱ་མདའ། བོད་མདའ་ཁུར་རྒྱུ་རག་ན་བོད་མདའ་བྱས་ཏེ་མདོར་ན་ཅིག་རྔན་པ་རྐྱང་རྐྱང་བྱས་ནས་རི་དྭགས་རྐྱང་རྐྱང་བདར། སྲོག་ཆགས་རི་དྭགས་ཀྱི་རིགས་སུ་གྱུར་པ་ཐམས་ཅད་དེ་ག་ཚོད་བསད་ཐུབ་ཐུབ་ཐམས་ཅད་དེ་བསད། དེའི་ཤ་དང་ཤ་ཁྲག་ཐམས་ཅད་དེ་བཞེས། དེ་གི་པགས་པ་ཐམས་ཅད་གོན། དེ་ནས་དེ་འདྲའི་ཞིག་ནས་རི་ལ་ཕེབས་བསྡད་མི་ཅན་ཅིག་དེ་འདྲའི་གི་ཅིག་གྲུབ་ཐོབ། ནང་རྟོགས་པ་ལ་སངས་རྒྱས་དངོས་ཀྱི་རྟོགས་པ་ཡོད་བསྡད་མི་ཅན་ཅིག་ཕྱི་མཛད་སྤྱོད་ཀྱི་རྟོགས་པ་དེ་དག་ཐམས་ཅད་ནི་ད་དགྲ་བོ་སྒྲོལ་ཐུབ་མཁན་དང་། བསད་པ་གསོ་ནུས་མཁན་གྱི་རྟོགས་པ་རང་རྒྱུད་ཐོབ་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་ཨེ་ནི་ཅིག་དེ་འདྲ་བྱས་ནས་སྲོག་གཅོད་རང་བྱས་ནས། སྲོག་གཅོད་དབུགས་ལེན་གྱི་རྣམ་པ་ལྟ་བུའི་གི་ལས་མཛད་ནས་དེ་འདྲའི་ཞིག་རི་ལ་ཕེབས་བསྡད་མཁན་ཅིག་རེད་འདུག་དེ་ཕེབས་ནས་དེ་ནས་མཇལ་ཡོང་དུས་ཙ་ནས་ཨེ་ནི་ཁྱོད་སུ་ཡིན་གང་ཡིན་ཟེར་ཡོང་དུས་ཙ་ནས་འོ་ང་དཔལ་སྤྲུལ་རིན་པོ་ཆེ་ཟེར་མི་དེ་འདྲ་ཅིག་ཡིན། ང་མཁྱེན་བརྩེ་དབང་པོའི་སྐུ་མདུན་ལ་སོང་ཡིན། མཁྱེན་བརྩེ་དབང་པོའི་སྐུ་མདུན་ལ་འགྲོ་དུས་ཨེ་ནི་ཚེ་རབས་ལས་ཀྱི་བླ་མ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཁྱེད་རང་ཡིན་ཟེར་གྱི་འདུག་ང་བཏང་སོང་། ང་ལ་མན་ངག་སྙན་བརྒྱུད་ཀྱི་ཁྲིད་ཀ་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་ཐུབ་མཁན་གྱི་ཨེ་ནི་ཆོས་དང་ལམ་གྱི་རྟོགས་པ་དེ་ཁྱེད་ཀྱིས་བསྟན་རོགས་གྱིས་ཟེར་ནས་ཁོང་གིས་གསོལ་བ་ཡར་བཏབ་ནས་ཞུས་འདུག་ཁྱེད་ཀྱི་སྐུ་མདུན་ལ་ང་འཚོལ་གར་འོང་ཡིན་ཟེར་ནས་དཔལ་སྤྲུལ་རིན་པོ་ཆེ་གིས་ཡར་ཞུས་འདུག་དེ་ཡར་ཞུ་འོང་དུས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ད་བསྙེན་པ་སྟོད་གོས་ཀྱི་སྤྱོད་པ་ནང་གི་བྱས་ནས་མཛད་སྤྱོད་ཞིག་ཕེབས་བསྡད་པ་ཅིག་ཡིན་དུས། ཨེ་ནི་ཁོ་སེང་ཁྲི་གོང་ལ་མཁྱེན་བརྩེ་དབང་པོ་ཁོ་སེང་ཁྲི་གོང་ལ་ཡར་བསྡད་ཆོས་དེ་ཁོས་མ་བཤད་ནས་དེ་ནི་སུས་བཤད་དགོས་ཀྱི་རེད། ང་ལ་རྐང་བཙལ་ཅག་ཅག་བྱས་ནས་ཁྱེད་རང་ང་ས་ལ་ཅག་ཅག་ཞིག་གཏོང་གི་ཡོད་རེད། ད་ཁྱེད་རང་མཁྱེན་བརྩེ་དབང་པོ་ལ་དད་པ་ཡོད་ཡིད་ཆེས་ཡོད་ན་དེ་གི་ཁ་ལ་མ་ཉན་རང་ཉན་རེད། ད་ངེད་གཉིས་རྔན་བསད་ཁ་འགྲོ་དགོས་ཀྱི་རེད། ཁྱེད་རང་རྔན་གཡོག་གྱིས། ཁྱེད་རང་གསོད་དེ་ཁྱེད་རང་གསོད་ཤོག་ངས་ཤ་བཙོ་པགས་པ་བཤུ། ཁུ་ཐུག་ཚེ་ང་གི་ཁུ་ཡོང་། ཡང་ན་ཁྱེད་རང་གི་ཤ་བཙོས་པགས་པ་བཤུ། ཁུ་ཐུག་ཚེ་ཁྱེད་རང་གི་ཉར་ཚགས་ཅིག་ཁུ་ཁུ་དེ་ངས་བསད་ཅི་ཐུབ་བྱེད་ཡོང་། དེ་མ་གཏོགས་ངེད་གཉིས་ལ་ལས་ཀ་ཡོད་མ་རེད་ཟེར་ནས། དེ་ནས་དཔལ་སྤྲུལ་རིན་པོ་ཆེ་རྔན་གཡོག་རྐྱང་རྐྱང་ཁྲིད་ནས། ཉི་མ་མང་པོ་ཅིག་འགྲོ་ཡོད་ས་རེད། ཧ་ལམ་ཟླ་ཤས་ཡར་མར་ཚར་ཅིག་དེ་ནས་རྔན་གཡོག་རྐྱང་རྐྱང་བྱས་ནས་ཕེབས་ཡོད་ས་རེད། དེ་རི་ལ་ཕེབས་བསྡད་དུས་གོང་ལ་ཕེབས་ཀྱིན་ཕེབས་ཀྱིན་ལ་དེ་དཔལ་སྤྲུལ་རིན་པོ་ཆེ་ཐོག་མ་ཉིད་ནས་ཅིག་དད་པ་རྒྱ་ཆེ་ཅིག་བཤད་ཡོད་ས་མ་རེད། མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཟེར་མི་དེ་ནི་སྡིག་རྒན་ཅིག་དང་རྔན་རྒན་ཅིག་ད་ཅིག་ཁྲམ་པ་ཅིག་རེད་འདུག་མ་གཏོགས་འདི་ཆོས་པ་རྩ་ནས་ཡིན་ས་རེད་དགོས་བསམ་པའི་གི་དོགས་པ་འདྲ་པོ་ཅིག་མ་གཏོགས་ཅིག་དང་ནས་ཅིག་དད་པ་ཚད་ལྡན་ཅིག་བཤད་ཡོད་ས་མ་རེད། དེ་མི་ཤེས་པའི་སྟེང་དུ་ན་ད་རྔན་གཡོག་རང་བྱས་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཞིག་ནི་མཐོང་ཚད་ཀྱི་རི་དྭགས་ཐམས་ཅད་བསད་ཅི་ཐུབ་ཞིག་ཤ་བ་ཐུག་ན་ཤ་བ། གནའ་བ་ཐུག་ན་གནའ་བ། གླ་བ་ཐུག་ན་གླ་བ། དེ་སྲོག་ཆགས་བསད་ཅི་ཐུབ་ཞིག་ནས་བསད། དེ་དཔལ་སྤྲུལ་རིན་པོ་ཆེར་དེ་ཁུར་བཅུག་ཤ་བཙོ་བཅུག་པགས་པ་བཤུ་བཅུག་འོ་དེ་འདྲས་རྐྱང་རྐྱང་བྱས་ནས་དེ་ནི་ཡུན་རིང་པོ་ཅིག་ཏུ་ཕེབས་ཡོད་ས་རེད། ཟླ་ཤས་ཡར་མར་ཙམ་ཅིག་དེ་མཐའ་བཅད་ཀྱི་རྗེས་སུ་ཇེ་འབྲོང་འབྲོང་ཞིག་དེའོ་ལོག་ལྟ་བྱས་བཤད་བཤད་བཤད། ད་འདི་ངོ་མ་སངས་རྒྱས་རྟོགས་པ་རྩ་ནས་རེད་མི་འདུག་བླ་མ་ཚད་ལྡན་རྩ་ནས་ཡིན་ས་མ་རེད། ངོ་མ་ཁོ་སྡིག་རྒན་ཅིག་རེད་དེ་འདུག་ད་འདི་གི་རྗེས་སུ་ལ་རྒྱུག་ཅི་གསུང་བཀའ་སྒྲུབ་བྱས་རྒྱུག་བསྡད་ན་ནི་བསམ་པ་དེ་ཆོས་མ་གཏོགས་མ་བསམ་པ་ཡིན་ན་ཡང་ད་ལས་རྒྱུ་དང་བཀོལ་རྒྱུ་དེ་ནི་སྡིག་པ་མ་གཏོགས་ད་འགྲུབ་དོན་རྩ་ནས་མི་འདུག་ད་ངོ་མ་ཁྱེད་ཀྱིས་ཅིག་དགེ་བའི་གི་ཕན་གྱིས་མ་ཐོགས་ན་ནི་སྡིག་པའི་གི་ད་ཁ་ས་དེ་ཞི་དོན་རྩ་ནས་མི་འདུག་བསམ་ནས་མཐར་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལ་ཁོང་ལོག་ལྟ་འདྲ་པོ་བཤད་བྱས་ནས་དེ་ཁོང་རང་གི་ཐག་གཅོད་དེ་བྱས་ནས་ད་ང་ལོག་འགྲོ་གི་ཡིན། ང་ཁྱེད་ཀྱི་སྐུ་མདུན་ལ་ཆོས་དེ་ཞུ་ཤག་ཆོས་དེ་ཨེ་ཐོབ་སོང་ན་འོང་ཟིག་ཡིན། དེ་ཡིན་ན་ཡང་ཁྱེད་ཀྱིས་ནི་ང་ལ་སྡིག་པ་རྐྱང་རྐྱང་ཁ་སྣོན་བྱེད་རྒྱུ་མ་གཏོགས་ཅིག་ཆོས་ཅིག་གསུང་ས་མ་རེད། དེ་ང་ལ་དགོས་རྒྱུ་གི་ཆོས་རེད་མ་གཏོགས་སྡིག་པ་ནི་ང་ལ་མི་དགོས་དོ། ང་ལ་དགོས་རྒྱུ་དེ་ནི་ཆོས་ནི་ཅི་མཛད་ས་མ་རེད། ད་ང་དགོངས་པ་གནང་རོགས་གྱིས། ད་ང་ཕྱི་ལོགས་ཤིག་ནས་ཕར་བུད་འགྲོ་གི་ཡིན་ཟེར་ནས། དཔལ་སྤྲུལ་རིན་པོ་ཆེ་དངོས་གནས་ཐག་བཅད་བྱས་ནས་ཅིག་ལོག་ལྟ་འདྲ་པོ་བཤད་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལ་དེ་འདྲ་ཞུས་འདུག་དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཞེས་ས་ལ་བཞུགས་ནས། དེ་ཁྱེད་རང་འདོན་ཡག་པོ་རྒྱོབ། བསམ་མནོ་ཡག་པོ་གཏོང་། ཁྱེད་རང་འདི་ན་ག་རེ་བྱས་ནས་སླེབས་ཡིན། དེ་གི་དོན་དག་དེ་མ་འགྲུབ་གོང་ནས་ལོག་འགྲོ་སོང་ན། དེ་ནས་ལོག་འགྲོ་ཆོག་གི་རེད། ཐེངས་གཅིག་ཕར་ལ་ལོག་ཚར་དུས་རྗེས་མ་ཡང་བསྐྱར་ངར་ཚེ་ཁར་ཚུར་སླེབས་མ་འོང་སོང་ནས། དེ་ཁྱོད་རང་འདོན་ཡག་པོ་རྒྱོབ་སོང་ནས་དེ་འདྲས་གསུངས་ཡོད་ས་རེད། ད་རུང་ལོ་སྔ་ཕྱི་ཅི་ཡོད་མ། ཉི་མ་ཁ་ཤས་ཁྱེད་རང་ང་ལ་རོགས་པ་གྱིས། ངས་གང་ཐུབ་ཐུབ་བསད་འོང་། ཁྱེད་རང་གང་ཐུབ་ཐུབ་ཁུར། ཉར་ཚགས་གྱིས། ཤ་བཙོ། ལྟོགས་ནི་ལྟོགས་ས་མ་རེད། འཁྱག་ནི་འཁྱག་ས་མ་རེད། ངེད་གཉིས་ཤི་དུས་ཙ་ནས་ཁྱེད་རང་ཉི་མ་གཅིག་གཉིས་ལོ་སྔ་ཕྱི་ཅི་ཡོད་རྒྱུ་མ་རེད། ད་རུང་འདོན་ཏོག་དེ་རྒྱོབ་སོང་ནས། དེ་ནས་ཡང་རང་འཇགས་བྱས་ནས་ཁོང་སྔས་སའི་ཁར་ཕེབས། དཔལ་སྤྲུལ་སྔས་གཡོག་ཁྲིད། འོ་དེ་འདྲའི་ཞིག་རེད་འགྲོ་དེ་རེད་ཤག་ཨ་ནི་ཉི་མ་གཅིག་ལ་རྫ་སྲིན་གཅིག་ལ་གླ་བ་གཅིག་གིས་བླ་སྤྲུལ་བཤད་ནས། བླ་སྤྲུལ་བཤད་མ་ཐུབ་ནས་དཔེ་མ་སྲིད་ཀྱི་དཀའ་ངལ་མྱོང་བསྡད་པའི་སྐབས་ཅིག་ལ་འཁེལ་དུས། ཨ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གིས་ད་ཕ་གི་ང་བསད་ཁ་འགྲོ་དགོས་ས་མ་རེད། དཔལ་སྤྲུལ་ཁྱེད་རང་སོང་ནས་སོད་ཤོག་སོང་ནས་མངགས་ཡོད་ས་རེད། དེ་ཁོང་གིས་ད་ང་གིས་བསད་ཀྱི་མེད། ང་གིས་མི་བསད་པ་མ་ཟད་པ་དེ་ཁྱོད་ཀྱིས་འདི་མ་བསད་རོགས་གྱིས། སྐུ་མཁྱེན་སོང་བྱས། འདི་བསད་དགོས་ས་མ་རེད་དོ། ཁོ་རང་རང་ཕྲུ་གུ་བཤད་མ་ཐུབ་ནས་ཁོ་ཤི་འགྲོ་ས་རེད། ཁྱེད་ཀྱིས་མ་བསད་རོགས་གྱིས། བཞག་བཞག་རོགས་གྱིས་ཟེར་ནས། དཔལ་སྤྲུལ་གྱིས་ཡང་བསྐྱར་ཡར་ཞུས་འདུག་དེ་ཞུས་དུས་མདོ་མཁྱེན་བརྩེ་རྩ་ནས་མ་གསན་ནས། དེ་ནས་གླ་བ་བླ་སྤྲུལ་བཤད་ལོང་ཡོད་མེད་བྱས་ནས་དེ་ལ་མེ་མདའ་བརྒྱབ། དེ་ནས་བསད་བཞག་འདུག་དེ་བསད་ཚར་དུས། ད་དཔལ་སྤྲུལ་རིན་པོ་ཆེ་ཁྱེད་རང་རང་སོང་གི་མ་གི་གྲོད་ཁོག་དེ་ཁ་ཕྱེ་ནས་དེའི་ནང་གི་བླ་སྤྲུལ་ཐམས་ཅད་ཚུར་བཏོན་དགོས་གསུངས་འདུག་དེ་དཔལ་སྤྲུལ་རིན་པོ་ཆེ་མ་འགྲོ་རང་འགྲོ་རེད། གྲོད་ཁོག་ཁ་བཀག་ནས་ནང་ལ་ཡོད་པའི་བླ་སྤྲུལ་ཚུར་བཏོན་ཡོང་དུས། ད་ཅིག་ཁ་ཤས་ཀྱིས་བླ་སྤྲུལ་ལྔ་ཡོད་ཟེར་རེད་ཟེར་གི་འདུག་ཁ་ཤས་ཀྱིས་བདུན་ཡོད་ཟེར་རེད་ཟེར་གི་འདུག་བླ་སྤྲུལ་ཐམས་ཅད་དེ་ནས་ཕྱི་ལོགས་ལ་མར་ལེན། ལེན་ཚར་བའི་སྐབས་སུ་ད་བླ་སྤྲུལ་ཐམས་ཅད་ཁྱོད་སོད། བསད་ཐུབ་ས་རེད། ཁྱེད་རང་གིས་སོད་སོང་ནས་བཀའ་གཏད་གནང་དུས། དེ་དཔལ་སྤྲུལ་རིན་པོ་ཆེ་གིས་རྩ་ནས་བསད་ཐུབ་ས་མ་རེད། ད་མ་བསད་རོགས་གྱིས་ཟེར་ནས་ཡར་ཞུས་འདུག་དེ་ཞུ་དུས་མདོ་མཁྱེན་བརྩེ་གིས་རྩ་ནས་མ་གསན་ནས་མེ་མདའ་གི་ཉག་ང་རྐྱང་རྐྱང་ཤར་ནས་དེ་བླ་སྤྲུལ་ཐམས་ཅད་རྩ་མེད་བྱས་ནས་བསད། དེ་བསད་ཚར་དུས་བླ་སྤྲུལ་ཐམས་ཅད་ཀྱི་ཤ་དང་ད་བླ་མ་ཁོ་རང་གི་ཤ་གཉིས་ཀ་དེ་དཔལ་སྤྲུལ་ལ་ཁུར་བཅུག་ཚུར་ལོག་དགའ་མཐའ་ལ་ཚུར་སླེབས་ཚར་དུས། ད་དཔལ་སྤྲུལ་ཁྱེད་རང་གིས་འོ་པགས་པ་བཤུས། ཤ་བཙོ། ང་མི་མ་སླེབས་གོང་ཟ་མ་འདྲ་བྱས་ནས་ཁྱེད་རང་གིས་ཟ་ཆོག་ཆོག་བྱས་ནས་བཟོས་ཤོག་ང་འདི་གི་བླ་འདི་གི་ད་ཟ་ད་ཟེར་དགོས་མ་རེད། བླ་སྤྲུལ་ཐམས་ཅད་ཀྱི་ཕ་དེ་ས་གནས་འདི་གི་ཉེ་ཕྱོགས་འདི་ན་རང་ལ་ཡོད་རེད། དེ་ཨེ་སོད་ལྟ་ཁ་ལ་འགྲོ་དགོས། ང་དེ་གི་བསད་ནས་ཚུར་མར་སླེབས་དུས་ཙ་ནས་ཤ་ཟ་ཆོག་ཆོག་བྱས་ནས་ཚོས་ཤོག་ཨ་ཟེར་ནས། མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཞིག་བཀའ་གཏད་གནང་ནས་དེ་ནས་ཁོང་ཡང་བླ་བསད་སར་ཕར་འགྲོ་གི་འདུག་དེ་དཔལ་སྤྲུལ་རིན་པོ་ཆེ་དེ་སེབ་ཀྱིས་བླ་གི་པགས་པ་བཤུས། ཤ་བཙོ། ཟ་མ་འདྲ་བྱས། ད་དེ་དུས་ལོག་ལྟ་དངོས་གནས་འདི་ལོག་ལྟ་བྱས་ནས། ད་འདི་དངོས་གནས་སྡིག་རྒན་ངོ་མ་ཅིག་གི་སྡིག་རྒན་ཅིག་རེད་འདུག་མ་གཏོགས་ང་ལ་ཕན་ཐོགས་པའི་བླ་མ་རྩ་བ་ནས་རེད་མི་འདུག་ད་སེམས་ཐག་ཡིན། ཆོས་མ་ཐོབ་དང་མ་ཐོབ་སྡིག་པ་འདི་འདྲའི་ཅིག་གི་ད་སྙིང་པོ་རྒྱལ་དོན་རྩ་ནས་མི་འདུག་ད་ལོག་འགྲོ་ཡ་ཡིན། དགོངས་པ་ཞུས་ནས་གཙང་དག་བྱས་ནས་ཕར་ལོག་འགྲོ་སོང་ནས་ཁོང་རང་གི་སེམས་ཐག་གཙང་བཅད་བྱས། དེ་ནས་བླ་མ་སྒུག་བསྡད་དུས་དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དེ་གི་བླ་དེ་གི་བཟའ་ཟླ་ཟེར་དགོས་མ་རེད། བླ་ཕོ་ལྷ་དེ་བསད། དཔལ་སྤྲུལ་རིན་པོ་ཆེ་ངུ་དེ་རེད་ཤག་ངུ་འདུག་དུས་ཁྱོད་ག་རེ་བྱས་ནས་ངུ་གི་ཡོད། ཁོ་རེ་ང་གི་ཁྱོད་ལ་ཁ་ལ་ཟ་རྒྱུ་གི་ཤ་སྤྲད། བླ་བསད། འདི་ཙམ་གྱི་སྡུག་རུ་རྒྱག་དུས་དུས་གང་ལ་ད་རུང་ཁྱོད་ག་རེ་འགྲིག་གི་མི་འདུག་ཟེར་ནས། དེ་ནས་མདོ་མཁྱེན་བརྩེ་གིས་མར་གསུངས་དུས་དཔལ་སྤྲུལ་རིན་པོ་ཆེ་འོ་ད་ཁོང་ད་སེམས་ཐག་ཡིན། ང་དྲིན་གྱི་ཆོས་དེ་མ་གཏོགས་མ་དྲན་ནས་ཁྱོད་བཙལ་ཁ་འོང་ཟིན་ཏེ་ཁྱོད་ལས་རྒྱུ་དེ་སྡིག་དེ་མ་གཏོགས་ཁྱོད་ང་ལ་མི་སྤྲད་ད། ད་ང་ལ་དགོས་རྒྱུ་དེ་ནི་ཁྱོད་ས་ལ་བསྡད་མ་བསྡད་ཅི་མི་འདུག་ད་ང་སེམས་ཐག་ཡིན། ད་ང་དགོངས་པ་གནང་རོགས་གྱིས། དེ་ང་ལོག་འགྲོ་གི་ཡིན་ཟེར་ནས་དཔལ་སྤྲུལ་རིན་པོ་ཆེ་གིས་སེམས་ཐག་བཅད་ནས་མདོ་མཁྱེན་བརྩེ་ལ་ཞུས་འདུག་དེ་མདོ་མཁྱེན་བརྩེ་གིས་ལོ་ཡ་ལ་དུར་ས། ད་དུར་ས་ཟེར་གི་རེད་བ། བོད་པ་ཚོ་ཁ་ཤས་ཀྱིས་དུར་ས་ཟེར་གི་རེད། ཁ་ཤས་ཀྱིས་སོག་འཐེན་ཟེར་གི་རེད། སོག་འཐེན་ཟེར་ན་སོག་པོ་ས་ནས་ཚུར་སོག་པོའི་ལུང་པ་ནས་ཚུར་དར་རུང་རྒྱུ་ཅིག་རེད། དུ་བ་འཕེན་ས་ཅིག་གི་ཅིག་ཤིང་ཡུ་བ་ཡོད་མི་ཅན་ཅིག་གི་མགོ་མགོ་ཅིག་ཡོད་རེད། དེ་འདྲའི་ཅིག་གི་ནང་ལོགས་ལོ་ཡ་ནས་ཚུར་ལེན་ནས། དེ་ནས་དུར་ས་དུ་བ་འཐེན་ནས་དུ་བ་དུར་ས་གང་འཐེན། དེ་ནས་བཞུགས་བསྡད་འདུག་ཟེར། ཅི་མི་གསུང་འདུག་ཟེར། དེ་ཤ་ཐམས་ཅད་ཟ་ཆོག་ཆོག་བྱས་ནས་བཙོས་རུས་བྱས་ནས་རྡོ་མགོ་ལ་ཕར་བཞག་བཞག་ཡོད་རེད། དེ་ད་ཁྱོད་འདོན་རྒྱག་ཚར་ཡིན་པས། ཐག་བཅད་ཚར་ཡིན་པས་གསུང་གི་འདུག་ཟེར། ཐ་མ་དེ་ཕར་འཐེན་ཚར་དུས། འོ་ཡིན། སེམས་ཐག་ཡིན། ད་ང་འོ་ད་བུད་འགྲོ་གི་ཡིན། ལོག་འགྲོ་གི་ཡིན། ཁྱེད་ང་ཆོས་གདམས་ངག་མི་ཐོབ་པ་སེམས་ཐག་རེད་འདུག་ད་ང་ལོག་འགྲོ་གི་ཡིན། སེམས་ཐག་ཡིན་ཟེར་ནས་དེ་ཟེར་དུས། འོ་ཡ་སོང་ནས་དེ་ཁོང་རང་གི་དུར་ས་ཐ་མ་འཐེན་ཚར་བའི་གི་དུ་སྙིགས་དེ། རྡོ་མགོ་གཅིག་ལ་མར་སྤུངས། ཚོམ་བུ་ཚོམ་བུ་བྱས་ནས་ཚོམ་བུ་ཁ་ཤས་ཅིག་ལ་ཐ་མ་མར་སྤུངས་སོང་ཟེར། སྤུངས་ཚར་བའི་སྐབས་སུ་ཕར་ཤག་ཅིག་བཏབ་ནས། སེ་གོལ་དེ་བཏབ་སོང་ཟེར། དེ་ལྟེ་བ་མཉམ་དུ་ཤ་བཙོས་རུས་བྱས་ནས་བཙོ་ཚར་རྒྱུ་ཐམས་ཅད་དེ་ཤ་རྡོག་རྡོག་རེ་རེ་བྱས། གླ་བ་རེ་རེ་བྱས་ནས་དཔལ་སྤྲུལ་རིན་པོ་ཆེ་གི་མིག་ཁྲ་ཁྲས་མཐོང་ས་ཡོད་ས་དེ་ན་ལ་གླ་བ་ཐམས་ཅད་ཚང་མ་རི་ནང་ནགས་གསེང་ལ་གཤར་སོང་ཟེར། ཨེ་ནས་ཤ་བཙོས་ཧྲུག་བྱས་ཚར་བའི་ཤ་བཙོས་ཧྲུག་རེ་རེ་བྱས། གླ་བ་རེ་རེ་བྱས། གླ་བ་རེ་ཐམས་ཅད་དེ་ནང་སེམས་ལ་ཤར་བ་དེ་དཔལ་སྤྲུལ་རིན་པོ་ཆེ་མིག་ཁྲ་ཁྲས་མཐོང་འོང་དུས། དེ་ནས་དཔལ་སྤྲུལ་རིན་པོ་ཆེ་རྗེས་ནས་བླ་མ་སངས་རྒྱས་དངོས་ཡིན་པ་ཅན་གྱི་དགྲ་བོ་སྒྲོལ་ཐུབ་མཁན་དང་བསད་པ་གསོ་ནུས་མཁན་གྱི་བླ་མ་མཆོག་ལྡན་ཅིག་གི་རྟོགས་པ་མཆོག་ལྡན་རྒྱུད་ལ་མངའ་བའི་སངས་རྒྱས་དངོས་ཅིག་ཡིན་པ་རྗེས་ནས་ཧ་དེ་གོ་ནས། རྗེས་ནས་བླ་མ་སངས་རྒྱས་དངོས་ཀྱི་མཐོང་གི་དད་པ་དེ་ཡིད་ཆེས་དེ་དཔལ་སྤྲུལ་ཐུགས་རྒྱུད་ལ་རྗེས་ནས་སྐྱེས་འདུག་ཨ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གིས་གསུངས་ནས་ད་ངས། དུས་ད་ལྟ་བར་དུ་ལ་ལས་ངན་གྱི་སེམས་ཅན་དུད་འགྲོ་གི་སྐྱེ་བ་བླངས་བསྡད་མཁན་འདི་ཚོ་ཐམས་ཅད་ཀྱི་སྐྱེ་ལྗོངས་རེ་རེ་ནང་འཁོར་བའི་གནས་ལ་སྐྱེ་མ་དགོས་ན་བསམ་ནས་དེ་གི་སྐྱེ་ལྗོངས་དེ་ཅི་ཤོད་བྱས་ནས་ངས་ཉིན་གྱི་མི་བྱས་མཚན་གྱི་ཁྱི་བྱས་ནང་ཉིན་མཚན་དུས་དྲུག་ལ་ལས་ཀ་འདི་འདྲ་བྱས། དུད་འགྲོ་རེ་རེ་གི་སྐྱེ་ལྗོངས་དེ་ཕར་ཆོད་ནས་ཁོ་ཚོ་འཁོར་བ་ལ་སྐྱེ་མ་དགོས་པ་ཅན་དེ་འདྲེན་བསྟན་ཐུབ་ན་བསམ་ནས་ངས་བློ་རྩེ་དེ་ལ་གཏད། ངས་འཕྲིན་ལས་ཕན་ཐོགས་དེ་སེམས་ཅན་ཀུན་ལ་ཕན་ཐོགས་པའི་བྱ་བ་འདི་ལས་ལྷག་པ་ང་ལ་བྱེད་རྒྱུ་མེད་གི་བསམ་ནས་རྒྱུན་སྐྱོང་བྱས་པ་ཡིན་ཏེ། ད་ཁྱོད་ཀྱིས་དེ་འགྲིག་ཡོད་ས་མ་རེད། ང་ནོར་ཡོད་ས་རེད། ཁྱོད་མཁས་པ་ཅན་མི་མཁས་པ་དང་མི་ཡོད་པའི་མི་གཅིག་རེད། ཁྱོད་ཤེས་ཀྱི་རེད། ད་ང་ནོར་ཡོད་ས་རེད། བྱེད་དུས་ཙ་ནས་ད་ཁྱོད་དུད་འགྲོ་གི་སྐྱེ་བ་མང་པོ་ཅན་གྱིས་བླངས་ནས་ཁོ་ཚོ་འཁོར་བ་ལ་འཁྱམས་དགོས་པ་དེ་ལ་ཁྱོད་དགའ་གི་འདུག་ད་ལས་སྟངས་དེ་འདྲ་ཡིན་ཟེར་ནས། དེ་ནས་ཤ་སྐེ་རྡོག་རེ་བྱས། གླ་བ་རེ་རེ་དུད་འགྲོ་གླ་བ་རེ་རེ་བྱས། དེ་ནས་ནང་སེམས་ཤིག་གསུངས་པ་དེ་ད་དཔལ་སྤྲུལ་གྱིས་དངོས་སུ་མིག་གིས་མཐོང་འོང་དུས། དེ་འདྲའི་གསུངས་ནས་མ་གསུངས་དུས་ཙ་ནས་དེ་དཔལ་སྤྲུལ་རིན་པོ་ཆེ་གིས་འགྱོད་བཤགས་བྱས་ནས་དངོས་གནས་ཀྱི་བླ་མ་སངས་རྒྱས་ཡིན་པ་ད་ལྟ་བར་དུ་ཧ་མ་གོ། ད་ཁྱོད་ཀྱིས་ང་བློས་གཏོང་མ་དགོས་གྱུར་ཅིག་རྗེས་སུ་འཛིན་རོགས་གྱིས། ད་ནི་ཅི་གསུང་བཀའ་སྒྲུབ་ཡིན་ཟེར་ནས་དཔལ་སྤྲུལ་གྱིས་ཡར་ཞུས་དུས། དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཐུགས་ཁྲོས་པའི་གི་ཚུལ་བསྟན་ནས། ད་ཕ་རོག་ཟ་རྒྱུ་ཁྱོད་ང་གི་ཁ་ལ་ཟ་རྒྱུ་གི་ཟས་སྤྲད། རྒྱབ་ལ་གྱོན་རྒྱུ་གི་གོས་སྤྲད། ནང་ཉིན་མཚན་དུས་དྲུག་རོགས་པ་བྱས། ཁྱོད་ང་མཉམ་དུ་སྡོད་ཟེར་དུས་ཁྱོད་བསྡད་གི་མེད་ཟེར་མཁན་ཁྱེད་རང་རེད། ངས་ཁྱོད་ཤོག་ཟེར་རྒྱུ་མ་བྱུང་། ཁྱོད་ང་འཚོལ་ནས་སླེབས་རྒྱུ་རེད། ད་སྡོད་ཟེར་དུས་ཁྱོད་བསྡད་གི་མེད་ཟེར་གྱི་ཡོད་རེད། ད་སོང་ཟེར་དུས་ཁྱོད་འགྲོ་གི་མེད་ཟེར་གྱི་ཡོད་རེད། ད་ངས་ཁྱོད་ལ་ག་རེ་དགོས་རེད་ཟེར་དུས། དེ་ནས་དཀའ་སྤྱད་བྱས་ནས་མར་རྒྱ་རྡུང་སྤྲད་ཅིག་ཞིག་བརྡུང་འོང་དུས། རྡུང་ཅིག་བྱེད་དུས་དཔལ་སྤྲུལ་རིན་པོ་ཆེ་འགྱོད་པ་བྱས་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཞབས་ཀྱི་རྐང་པ་ལོགས་ལ་བཟུང་ནས་འཐམས་འདུག་དེ་འཐམས་དུས་དེ་ནས་བོད་ཀྱི་ཧང་གོག་ད་ཡུན་རིང་གི་ཉ་ཡི་ལོགས་ལ་ཡར་ཧང་སྒྲོག་གི་སྒྲོག་འདུག་ཅིག་ཡོད་རེད། དེའི་ཧང་གོག་དེ་དཔལ་སྤྲུལ་འཐམས་འོང་དུས། དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གདོང་བྱང་མར་གཡུགས་པ་དང་མཉམ་དུ་ལ་ཧང་གོག་དེ་བུད་སོང་རེད་འདུག་ཧང་གོག་གཡས་པ་དེ་མར་རྐང་པ་ལོགས་ནས་ཞབས་ལོགས་ནས་མར་བུད་འོང་རེད་འདུག་དེ་བུད་འོང་དུས། ཨེ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གིས་ཧང་གོག་དེ་ཡར་བླངས་ནས་དཔལ་སྤྲུལ་རིན་པོ་ཆེ་གི་གཉའ་རིའི་ཕྱི་སོག་ཟེར་དགོས་རེད་བ། མགོ་གི་གཏམ་སྤང་མགོ་ལ་ཅིག་ཤར་འོང་དུས། དེ་ཤར་འོང་པ་མཉམ་དུ་བཟུང་དེ་ལ། མ་དག་པའི་གི་སྣང་རྟོག་དང་ཞེན་རྟོག་རང་བཞིན་80་གི་རྟོག་ཚོགས་ཐམས་ཅད་ཚང་མ་ཐམས་ཅད་དབྱིངས་སུ་འགགས་ནས། ཅི་དྲན་འདི་དྲན་མེད་པའི་གི་དེ་ནི་མ་དག་པའི་ཞེན་རྟོག་མཐའ་དག་དེ་དེ་དུས་ཀྱི་ཆོས་ཀྱི་དབྱིངས་ཀྱི་སྐྱེ་མེད་ཀྱི་གནས་ལ་འགགས་སོང་རྒྱུ་རེད་ཟེར་ནས་འོ་དེ་འདྲ་བཤད་ཀྱི་འདུག་དེ་བཤད་འགགས། ཡང་བསྐྱར་ཧང་གོག་དེ་ཐེངས་མ་གཉིས་པ་ཤར་འདུག་ཐེངས་མ་གཉིས་པར་ཤར་འོང་དུས། བླ་སློབ་ཐུགས་ཡིད་གཅིག་འདྲེས་སེམས་ཅན་གྱི་རེད་ནས་དཔལ་སྤྲུལ་རིན་པོ་ཆེ་གི་ཐུགས་དང་བླ་མ་གི་ཐུགས་དེ་སངས་རྒྱས་དངོས་ཀྱི་རྟོགས་པ་ཡིན་པ་གཅིག་པོ་དེ་ཐུགས་ཡིད་གཅིག་འདྲེས་ཀྱི་རང་གི་དེ་ཅོ་དེ་ཟབ་གསལ་གཉིས་མེད་ཀྱི་དོན་རྟོགས་སོང་རྒྱུ་ཅན་གྱི་རེད་བསམ་ནས་འོ་དེ་འདྲའི་གི་རྟོགས་པ་འཁྲུངས་འདུག་ཡང་བསྐྱར་ཐེངས་མ་གསུམ་པ་གྱི་མགོ་ལོགས་ལ་ཤར་འདུག་ཧང་གོག་དེ་ཤར་འོང་དུས་ཐེངས་མ་གསུམ་པ་ཤར་བའི་སྐབས་སུ་ཟག་མེད་བདེ་བ་ཆེན་པོའི་ཡེ་ཤེས་དེ་དངོས་སུ་ཉམས་སུ་མྱོང་ཐུབ་མཁན་ཅིག་གི་མངོན་གྱུར་རེད་སོ་རེད་འདུག་དེ་ཤར་ཚར་དུས་དེ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ས་ལ་མར་བཞུགས་ནས། ཡང་བསྐྱར་ཐ་མ་དུ་ས་གང་འཐེན་ནས་བཞུགས་སོང་ཟེར། དེ་བཞུགས་ཚར་དུས་དེ་ནི་དཔལ་སྤྲུལ་རིན་པོ་ཆེ་གི་ཕྱག་ཕུལ། འགྱོད་བཤགས་བྱས་དེ་འདྲས་བྱས་འདུག་དེ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ལྷོད་ལྷོད་བྱས་ནས་བཞུགས་ནས་དེ་ནི་འགྲེལ་བཤད་རྒྱབ་གནང་འདུག་ངས་ཁྱོད་ལ་ཆོས་དེ་བསྟན་དགོས་བསམ་པ་དང་སེམས་ཅན་རེ་རེ་ལ་ཕན་ཐོགས་ན་བསམ་པའི་གི་ང་ལ་འདུ་ཤེས་བསམ་མནོ་དེ་ཡོད་རེད། ཡིན་ན་ཡང་ངས་ཁྱོད་ལ་དུས་ད་ལྟ་བར་དུ་ཕན་དེ་ཐོགས་མ་རེད། མི་ཐོགས་པའི་རྒྱུ་མཚན་དེ་ཁྱོད་དང་པོ་ང་མཐོང་བ་ནས་བཟུང་སྟེ་དུས་ད་ལྟའི་བར་དུ་ལ་ཁྱོད་ང་ལ་སྡིག་རྒན་ཅིག་གི་གང་ཟག་ཅིག་མཐོང་གི་ཡོད་རེད་མ་གཏོགས། ཁྱོད་ང་ལ་བླ་མའི་གི་འདུ་ཤེས་དང་ང་གི་བླ་མ་སངས་རྒྱས་ཡིན་དངོས་ཀྱི་འདུ་ཤེས་ཟེར་མཁན་དེ་ཕར་ཟད་བཞག་སྟེ་ང་བླ་མ་ཅིག་ཡིན་པའི་གི་འདུ་ཤེས་ཡིད་ཆེས་རྩ་ནས་ཁྱོད་ལ་ཡོད་མ་རེད། དེ་གི་ཡིད་ཆེས་ཀྱི་དད་པ་དེ་མེད་ཕྱིན་ཆད་ལ་ང་མི་དགོས་རྫོགས་པའི་སངས་རྒྱས་1000་གི་སྐུ་མདུན་ཁྱོད་བཅར་ན་ཡང་ཁྱོད་ལ་ཕན་ཐོགས་མ་རེད། ད་ལྟའི་གི་དུས་སུ་ངས་ལས་ངན་གྱི་དུད་འགྲོ་ཁ་ཤས་ཅིག་གི་ལུས་རྟེན་དེ་ཡར་གསོས་ནས་རི་ཁ་ལ་གཏོང་བཞག་དུས་དེའི་རྐྱེན་བྱས་ནས་ཁྱེད་རང་གི་སེམས་རྒྱུད་དེ་ན་ལ་བླ་མ་སངས་རྒྱས་དངོས་ཡིན་པ་ཅིག་རྗེས་ནས་ཁྱེད་རང་གི་སེམས་རྒྱུད་དེ་ན་ལ་རག་པ་རེད། དེའི་རྒྱུ་མཚན་དང་དེའི་བཀའ་དྲིན་ལ་བརྟེན་ནས་ད་ཁྱེད་རང་གི་སེམས་རྒྱུད་ལ་རྟོགས་པ་ཕྲན་བུ་འཁྲུངས་ཡོད་ཟེར། ད་ལྟ་ངས་ཧང་གོག་ཐེངས་མ་གསུམ་པ་བཤད་པའི་སྐབས་སུ་ཁྱེད་རང་གི་སྐབས་དེ་དུས་ཀྱི་ཚོར་སྣང་ག་རེ་བྱུང་། སེམས་ཀྱི་དྲན་ཚུལ་དང་རྟོགས་པ་འཆར་སྣང་ག་རེ་བྱུང་སོང་། དེ་གི་རྟོགས་པ་མཐའ་མ་དེ་ཟག་མེད་ཀྱི་རྟོགས་པ་ཡིན་ཟེར་ནས་ཁས་བླངས་ན་ཡང་དེ་འགྲིག་གི་རེད། མ་འོངས་པ་ན་ཡང་ད་ཁྱེད་རང་ལ་ཆོས་བསྟན་རྒྱུ་ཟེར་ན་ང་ལ་དེ་ལས་ལྷག་པ་བསྟན་རྒྱུ་མེད། ཁྱོད་ལ་དགོས་རྒྱུ་ཐམས་ཅད་བསྟན་ཚར་བ་ཡིན་ཟེར། དེ་ངའི་བཀའ་དྲིན་ལ་བརྟེན་ནས་རག་རྒྱུ་མ་རེད། ཁྱོད་རང་གི་བླ་མ་ལ་སངས་རྒྱས་དངོས་མཐོང་གི་ཡིད་ཆེས་ཀྱི་དད་པའི་འདུ་ཤེས་དེ་ད་ལྟ་རྗེས་ནས་རག་པ་དེའི་བཀའ་དྲིན་ལ་བརྟེན་ནས་ཁྱོད་ལ་རག་པ་རེད་ཟེར། འོ་དེ་ཡིན་དུས་ངས་ཁྱོད་ལ་ཆོས་བསྟན་ཚར་རྒྱུ་ཡིན། ད་ཁྱེད་རང་ལོག་སོང་ན་འགྲིག་གི་རེད། ཕར་སོང་ཟེར། ཁྱེད་རང་ད་ལྟ་ངས་ཧོང་གོ་ཐ་མ་ཐེངས་གསུམ་པ་བཤད་པའི་སྐབས་སུ་ཁྱེད་རང་ལ་སེམས་ནང་གི་རྟོག་པ་ག་རེ་འཆར་བྱུང་དེའི་རྟོག་པ་དེ་རྒྱུན་སྐྱོང་བྱས་ནས་ཁྱོད་ག་ཚོད་ཐུབ་ཐུབ་ཀྱི་ངའི་སྟེང་དུ་ལ་སྐྱོང་ནས་ཁྱེད་རང་སྒོམ་པ་དེའི་སྟེང་དུ་ལ་མཉམ་པར་བཞག་ནས་སྡོད་ཟེར། དེ་གི་རྟོག་པ་དེ་ཟག་མེད་ཀྱི་རྟོག་པ་ཡིན་ཟེར་ནས་ཁས་བླངས་ན་འགྲིག་གི་རེད་གསུངས་ནས་ཨོ་ཀེ་ཁོང་གིས་ཞལ་གདམས་གཏད་གནང་འདུག་མ་འོངས་པ་ན་ང་ཚེ་ཤ་ལ་ཚུར་འོང་དགོས་ཀྱི་མེད་ཟེར། མ་འོངས་ཟེར། གལ་ཏེ་སེམས་ཉིད་ཀྱི་རྟོགས་པའི་དོན་དུ་ལ་ཁྱེད་རང་གི་དོགས་པ་འདྲ་པོ་བཤད་པའི་གི་ཅིག་འཁྲུལ་སྣང་འདྲ་པོ་དེ་འདྲའི་བྱུང་ན། གལ་ཏེ་གོ་ས་དེ་འདྲའི་བྱུང་ན་ང་ལ་གསོལ་བ་རྒྱུན་དུ་ཐོབ་དགོས་ཟེར། འདི་དེ་ག་རང་གི་འགྲིག་གི། ང་ཚེ་ཤ་ཚུར་འོང་མི་དགོས་ཟེར། ཁྱེད་རང་ཕར་སོང་ནས་མདོ་གཅིག་གར་ཟེར་དགོས་རེད། འདི་གི་རྫ་ཁྲ་མ་བླ་མ་ཟེར་གྱི་ཡོད་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཟེར་ཡ་དེ་ཁྱེད་རང་ཚེ་རབས་ལས་ཀྱི་བླ་མ་མན་ངག་ལུང་གི་བླ་མ་དེ་རེད་ཟེར། དེ་སྐུ་མདུན་ལ་ཁྱེད་རང་བསྟེན་ཟེར། དེ་གི་ཅི་གསུང་བཀའ་སྒྲུབ་བྱེད་དུ་ཁྱོད་ལ་རང་དོན་དོན་གཉིས་ལྷུན་གྱིས་གྲུབ་པ་ཅན་གྱི་མི་ཚེ་འདི་ལ་འོང་རྒྱུ་ཡོད་གསུངས་ནས་འོ་དེ་འདྲ་ཞིག་བཀའ་གནང་འདུག་དེ་མ་ཟད་པ་གི་ཁྱོད་ག་ན་སོང་རྒྱུ་ཡིན་ཟེར་ན་ཡང་ང་རི་ལ་སོང་རྒྱུ་ཡིན་ཟེར་ཡ་མ་གཏོགས་ཁྱོད་བོད་ཀྱི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་བླ་མ་བསྟེན་ཁ་སོང་ཟེར་མི་ལ་བཤད་ཆོག་གི་མ་རེད། དེ་བཤད་པ་དེ་གི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཟེར་ཡ་དེ་དེ་རིང་ཁ་སང་སེམས་ཅན་རྨོངས་པ་ཐམས་ཅད་ཀྱི་སྡིག་རྒན་གཅིག་དང་སྡིག་ཅན་གཅིག་གི་གང་ཟག་ཏུ་བརྩི་གི་ཡོད་རེད། རྔན་པ་གཅིག་དང་དེ་འདྲ་གཅིག་མ་གཏོགས་གཅིག་དེ་བླ་མ་ཙམ་སུ་མེད་དུས་ཁྱེད་རང་གིས་དེ་བཤད་ན་ཁྱེད་རང་གི་མ་འོངས་པའི་གི་འཕྲིན་ལས་དང་འགྲོ་དོན་ལ་གནོད་གི་རེད་མ་གཏོགས་ཕན་ཐོགས་གི་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཉིད་ཀྱི་གནས་སྟངས་དེ་ཁྱེད་རང་སུ་ལ་ཡང་བཤད་ཆོག་གི་མ་རེད། གསང་རྒྱ་གྱིས། འོ་ཁྱེད་རང་འཇིགས་མེད་རྒྱལ་བའི་མྱུ་གུ་སྐུ་མདུན་ལ་སོང་དང་། ཨེ་ནི། མདོ་སྔགས་ཡོངས་སུ་རྫོགས་པའི་གསར་རྙིང་རྒྱུད་སྡེ་དང་བཅས་པ་ཐམས་ཅད་ཀྱི་སྟེང་དུ་ཁྱད་པར་དུ་ཡང་འོད་གསལ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་དགོངས་པའི་གི་དོན། ལུང་དང་མན་ངག་གི་བརྒྱུད་པ་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཐུགས་རྒྱུད་ལ་གང་བཞུགས་ཡོད་པ་ཐམས་ཅད་དེ་བུམ་པ་གང་བྱོའི་ཚུལ་དུ་བྱས་ཏེ་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་གི་ཐུགས་རྒྱུད་ན་ཡོད་རེད། དེ་དག་ཐམས་ཅད་ག་ཚོད་ལེན་ལེན་བྱས་ནས་ཞུས་ཏེ་བླ་མ་དེ་ལ་བསྟེན་ཟེར་ནས། འཚོལ་དགོས་དོན་ཡོད་མ་རེད། བླ་མ་དེ་རང་གིས་འགྲིག་གི་རེད། ཁྱེད་རང་འཇིགས་མེད་རྒྱལ་བའི་མྱུ་གུ་གི་ལ་གང་གསུངས་པ་ཐམས་ཅད་དེ་ལ་ཅི་གསུང་བཀའ་སྒྲུབ་ཀྱིས་དེ་མཉེས་པ་གསུམ་གྱི་སྒོ་ནས་དེ་ལ་བསྟེན། བླ་མ་མང་པོ་འཚོལ་དགོས་དོན་ཡོད་མ་རེད། དེ་ཁྱེད་རང་སོང་སོང་ནས་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་བཀའ་གཏད་གནང་ནས་དེ་ནས་དཔལ་སྤྲུལ་རིན་པོ་ཆེ་ཚུར་མངགས་འོང་རྒྱུ་ཅིག་རེད་འདུག་བྱས་ཙང་ཀ་ཨེ་ནི་ཅིག་བླ་སློབ་ཐུགས་ཡིད་གཅིག་འདྲེས་ཟེར་ན་ན་ཟག་མེད་ཀྱི་རྟོགས་པ་སྐྱ་ཕུགས་སུ་ངོ་སྤྲད་མཁན་གྱི་བླ་མ་དེ་མན་ངག་དོན་གྱི་བླ་མ་དེ་ཨེ་ནི་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་ཁོང་རེད་ཟེར་ནས་འོ་ད་བསྟེན་དགོས་པ་དེ་འདྲའི་བྱུང་བ་རེད། ཡིན་ན་དེ་རྣམས་ཐམས་ཅད་བླ་མའི་བཀའ་ལ་བརྟེན་ནས་ཕྱི་ནང་གསང་གསུམ་གྱི་གསང་བའི་རྣམ་ཐར་ནང་ལ་གསལ་རྒྱུ་ཅིག་རེད་མ་གཏོགས་ཁྱོད་ཕྱི་ཡོངས་གྲགས་ལ་དེ་ཚོ་ཐམས་ཅད་སུ་ལ་ཡང་མ་བཤད་གསུངས་པ་ནང་བཞིན་བྱས་ནས་དཔལ་སྤྲུལ་རིན་པོ་ཆེ་གིས་བླ་མའི་བཀའ་དམ་ཚིག་ལ་བརྟེན་པའི་སྟོབས་ཀྱིས། དེ་ནི་ཡོངས་གྲགས་སུ་དེ་ནི་རྣམ་ཐར་དེ་ཚོ་ཐམས་ཅད་ནང་ལ་གསལ་པོ་བྱས་ནས་བཀོད་གནང་ཡོད་མ་རེད། ཁོ་དེ་འདྲས་ཅིག་རེད་འདུག་ཁོང་ཚུར་ལོག་ནས་འཇིགས་མེད་རྒྱལ་བའི་མྱུ་གུ་སྐུ་མདུན་ལ་སྐུ་ཚེ་དེ་ལ་ཁོང་ལ་བསྟེན་ནས་ད་ད་ལྟའི་ཞུས་པ་ནང་གི་ཅིག་དེ་སྙིང་ཐིག་སྔོན་འགྲོ་གཅིག་པུ་གི་བསགས་སྦྱོང་སྐུ་ཚེ་དེ་ཉིད་ལ་ལན་གྲངས་25་ལ་སོགས་པ་དེ་འདྲས་བྱས་ནས་དེ་ནི་སྙིང་ཐིག་སྔོན་འགྲོ་དེ་བསགས་སྦྱོང་མཛད་འདུག་དེ་ལ་སོགས་པའི་གི་དེ་ནི་བླ་མ་དེ་འདྲས་བྱས་ནས་བསྟེན་རྒྱུ་ཅན་གྱི་ཡིན་དུས་ད་ཐུན་མོང་མིན་པའི་གི་མན་ངག་སྐྱ་ཕུགས་སུ་ངོ་སྤྲད་པའི་བླ་མ་དེ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་རེད། མན་ངག་ལུང་གི་བླ་མ་དེ་ཐུན་མོང་མིན་པ་མཉེས་པ་གསུམ་གྱི་སྒོ་ནས་བསྟེན་ས་བྱས་པའི་བླ་མ་དེ་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་བ་དང་རྫ་ཁྲ་མ་བླ་མ་ཟེར་བ་ཁོང་དེ་རེད། དེ་མ་ཟད་པ་གི་ད་དེ་ནི་རྫོགས་ཆེན་རིན་པོ་ཆེ་མི་འགྱུར་ནམ་མཁའི་རྡོ་རྗེ་ལ་སོགས་པ་ཁོང་རྣམ་པ་ཐམས་ཅད་ཡང་དེ་ནི་དཔལ་སྤྲུལ་རིན་པོ་ཆེ་གི་བླ་མ་ད་སྐབས་དེ་དུས་ཀྱི་ཡོངས་གྲགས་ཀྱི་བླ་མ་ཐམས་ཅད་དཔལ་སྤྲུལ་རིན་པོ་ཆེ་གིས་བསྟེན་མ་ཚར་བའི་བླ་མ་ཡང་མི་འདུག་འོ་དེ་འདྲའི་ཞིག་ནས་དེ་ནི་བླ་མ་བསྟེན་བཞག་རྒྱུ་ཅིག་དེ་རེད་འདུག་བླ་མ་བསྟེན་པ་ནང་བཞིན་ཅིག་གི་ད་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེའི་སྐུ་མདུན་ནས་ཟག་མེད་ཀྱི་རྟོགས་པ་སྐྱ་ཕུགས་སུ་ངོ་སྤྲད་པ་དང་མངོན་དུ་གྱུར་པ་ཅིག་ཏུ་རྩལ་རྫོགས་པ་བརྟན་པ་ཐོབ་པ་ཅིག་བྱུང་བ་ཡིན་དུས་དེ་རྒྱུན་བྱུང་གསུངས་པ་ནང་བཞིན་བྱས་ནས། དེ་ནི་རི་དྭགས་ཡང་དབེན་གཤིན་རྗེ་སྒྲུབ་ཕུག་དང་ཚེ་རིང་ཕུག་ལ་སོགས་གཅིག་ཏུ་འདྲེས་ནས་ས་སྟོང་རི་སྟོང་དེ་འདྲའི་ཅིག་གི་ནང་ལོགས་ལ་དེ་ནི་དུས་ཡུན་མང་པོ་ཅིག་ཏུ་ད་དེ་སོགས་ཐམས་ཅད་ཀྱི་བརྗོད་ཚོད་འདྲ་མེད་མཁན་གྱི་སྟེང་དུ་དེ་ནི་ཉམས་བཞེས་མཛད། ཉམས་བཞེས་མཛད་པ་ནང་བཞིན་བྱས་ནས་ཟག་མེད་རྟོགས་པ་ན་གོང་འཕེལ་དུ་བྱས་ནས་ཕྱིས་སུ་དེ་ཉིད་ཀྱི་རྟོགས་པ་མཐའ་ཡོངས་སུ་ཕྱིན་ཏེ་ད་རང་དོན་གྱི་རྟོགས་པ་ཟག་མེད་ཀྱི་རྟོགས་པ། ས་ལམ་གྱི་རྟོགས་པ་མངོན་དུ་གྱུར་རྒྱུ་ལ་སོགས་པ་དང་གཞན་ཕན་འཕྲིན་ལས་ཀྱི་མཛད་པ་དེ་སོགས་ཐམས་ཅད་བསམ་གྱིས་མི་ཁྱབ་པ་དེ་མཐའ་རྒྱ་སྤྲོས་པའི་ཚུལ་དུ་བྱས་ནས་དེ་བྱུང་རྒྱུ་ཡོད་པ་དེ་འདྲའི་ཞིག་ནས་ཁོང་སྐྱོང་དགོས་རྒྱུ་ཅིག་དེ་འདྲའི་བླ་མ་ཅིག་རེད་འདུག་ཟེར་ནས་ཞུ་རྒྱུ་ཅིག་ཅིག་འོ་དེ་རེད་འདུག་དེ་ཁོང་གི་བླ་མ་བསྟེན་ཚར་རང་གི་སྒོམ་ཉམས་ལེན་བྱས་ཚར་བའི་རྗེས་སུ་ཁོང་གི་ཕར་འཕྲིན་ལས་ཀྱི་མཛད་པ་སྐྱོང་སྟངས་ཀྱི་ཐད་ནས་བསམ་བློ་བཏང་པ་ཡིན་ན་ཡང་། དེ་ནས་ད་རྫོགས་ཆེན་གྱི་ས་གནས་རེད། དེ་མ་ཡིན་པ་གི་ཅིག་ས་དགེ་བཀའ་རྙིང་གི་དགེ་ལུགས་པ་གི་དཔེར་ན་སེར་ཤུལ་དགོན་ཆེན་ལ་སོགས་པ་དང་ལ་ཁྲི་འདུ་ཆོས་འཁོར་དགོན་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དགེ་ལག་ཐམས་ཅད་ནང་ལ་ཕེབས་ནས་ཡང་དེ་ཅིག་མཛད་པ་ གཙོ་བོ་ཅིག་ཆོས་ཁྲིད་གནང་རྒྱུ་ལ་སོགས་པ་དང་དཔེ་ཁྲིད་དེ་སོགས་ཐམས་ཅད་ཀྱི་སློབ་མ་དང་རྒྱུན་སྐྱོང་མཛད་རྒྱུ་དེ་སོགས་ཐམས་ཅད་ཀྱི་ཆོས་ཁྲིད་བསམ་གྱིས་མི་ཁྱབ་པ་གི་དེ་འདྲའི་མཛད་འདུག་ཚུར་ལ་གསན་བཞེས་ལ་སོགས་པ་དེ་སོགས་ཐམས་ཅད་ཡང་མུ་མཐུད་ནས་ད་རུང་མཛད་འདུག་ལྷག་པར་དུ་ཡང་ཁོང་གིས་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་མཛད་བཞག་པའི་གི་སྤྱོད་འཇུག་ལེའུ་17་ཅན་གྱི་དཔེ་ཆ་འདི་ཁོང་གི་སྐུ་ཚེ་ཧྲིལ་པོ་དེ་ལ་ཚུར་ཐོས་པ་བྱེད་རྒྱུ་དང་ཕར་འཆད་ཁྲིད་བྱེད་རྒྱུ་གཉིས་ཀྱི་རྩིས་ཡོང་དུས་གང་ལ་ཐེངས་མ་100་ཐམ་པ། འཆད་ཉན་གཉིས་དེ་ཐེངས་མ་100་ཐམ་པ་མཛད་རྒྱུ་རེད་གསུངས་ནས་དེ་འདྲའི་བཤད་ཀྱི་འདུག་ཁྱད་པར་དུ་ཡང་རྫོགས་ཆེན་ཤྲཱི་སིང་ཧ་གི་ཆོས་སྡེ་ནང་ལོགས་ལ་ཨ་ནི་སྤྱོད་འཇུག་ཁོང་གིས་བཤད་ཁྲིད་བྱས་ཡོང་བའི་སྐབས་གཅིག་ལ། ཨ་ནི་མེ་ཏོག་སེར་ཆེན་དེ་ཚོ་ས་ནས་ཡར་སྐྱེས་ཡོང་ནས་མེ་ཏོག་སེར་ཆེན་མེ་ཏོག་རེ་རེ་ལ་ཡང་འདབ་མ་30་དང་འདབ་མ་50་ལ་སོགས་པ་དེ་འདྲའི་ཡོད་མི་ཅན་དེ་ནི་མང་པོ་ཅན་གྱི་ལུང་པ་དེར་སྐྱེས་འདུག་དེ་འདྲའི་སྐྱེས་ཡོང་བའི་རྒྱུ་མཚན་ལ་བརྟེན་ནས་རྟགས་མཚན་དགེ་མཚན་བཟང་པོ་དེ་འདྲའི་བྱུང་བ་སོགས་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཀྱི་མེ་ཏོག་དེ་ཚོ་ལ་སྤྱོད་འཇུག་མེ་ཏོག་མ་ཟེར་ནས་དེ་ནི་ཡོངས་སུ་གྲགས་ཐུབ་མཁན་འདྲ་པོ་དེ་སོགས་ཐམས་ཅད་ཀྱི་དེ་ནི་རྟགས་མཚན་འདྲ་པོ་དེ་འདྲའི་ཅིག་ནི་བྱུང་འདུག